ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་ནས་ཞིང་ས་དེ་ནས་མར་ཞུ་གི། ད་ངས་ཞིང་ས་དེ་གསལ་པོ་ཅིག་དྲན་མ་སོང་། ད་ག་རེ་བྱས་ཡིན་མིན་ལ་མ་ལྟོས་པའི་ད་ངས་སྔོན་ལ་བཤད་ཡ་དེ་ཚོ་མ་ཎི་གི་འགྲེལ་བཤད་དེ་ཚོ་ཞུས་པ་ཡིན། ད་དེ་ནས་མར་མ་ཎི་གི་ཕན་ཡོན་དེ་ཚོ་གང་དྲན་པ་ཅིག་ཞུ་ཡོང་གི་ཡིན། དེ་ནས་དང་པོ་དེ། མ་ཎི་འབྲུ་དྲུག་དེ་གིས་ག་རེ་ཕན་ཐོགས་ཡོང་གི་ཡོད་རེད། ད་ནས་འདས་ན། ཨོ་དེ་ནས་མར་ཨ་ནས་འགོ་བཙུགས་ནས་ཞུ་གི། དོན་ཚན་དང་པོ་དེ་མ་ཎི་འབྲུ་དྲུག་གིས་འགྲོ་བ་རིགས་དྲུག་གི་སྐྱེ་སྒོ་བཀག་ཐུབ་ཀྱི་རེད་ཟེར། དེ་རེད། མ་ཎི་འབྲུ་དྲུག་ཡོད་དེ་གིས་འགྲོ་བ་རིགས་དྲུག་ཟེར་ན་འཁོར་བ་ལ་འཁོར་མཁན་གྱི་སེམས་ཅན་གྲངས་ཀ་ག་ཚོད་ཡོད་ན། འཁོར་ས་དེ་རིགས་དྲུག་མ་གཏོགས་ཡོད་མ་རེད། དེ་ཡོངས་སུ་རྫོགས་པའི་སྐྱེ་སྒོ་བཀག་ཐུབ་ཀྱི་རེད། དོན་ཚན་དང་པོ་དེ་བྱས། དེ་ནས་དོན་ཚན་གཉིས་པ་དེ། ཉོན་མོངས་དྲུག་གི་སྒོ་བཀག་ཐུབ་ཀྱི་རེད། འགྲོ་བ་རིགས་དྲུག་ལ་སྐྱེ་བ་ལེན་ས། རིགས་དྲུག་ལ་འགྲོ་ཡག་གི་བི་ས་སྤྲད་མཁན་གྱི་བཟོ་འདྲ་པོ་དེ་ཁོག་པའི་ནང་ལོགས་ལ་དུག་དྲུག་ཟེར་མཁན། རྩ་བའི་ཉོན་མོངས་པ་དྲུག་ཟེར་མཁན་ཅིག་ཡོད་རེད། མཛོད་ཀྱི་ནང་ལོགས་ལ། ཨ་ནི་འདོད་ཆགས་དེ་བཞིན་ཁོང་ཁྲོ་དང་། ང་རྒྱལ་མ་རིག་ལྟ་བ་དང་། ཐེ་ཚོམ་ཡིད་བདེ་དེ་རྣམས་དྲུག་ཟེར་མཁན་ཅིག་ཡོད་རེད། འོ་དེ་དུག་དྲུག་ལ་གཉེན་པོ་བསྟེན་ཐུབ་ཀྱི་རེད། རྩ་བའི་ཉོན་མོངས་པ་དྲུག་ལ། དེ་ནས་གསུམ་པ་དེ། ཉན་ཐོས་རང་རྒྱལ་བྱང་སེམས་ཀྱི་ཐར་པ་ག་འདྲ་ཅིག་ལ་ཡར་འགྲོ་བ་ཡིན་ན་ཕ་རོལ་ཏུ་ཕྱིན་པ་དྲུག་ལ་བརྟེན་དགོས། བྱས་ཙང་། ཡི་གེ་དྲུག་དེ་ལ་བརྟེན་ནས་ཕར་ཕྱིན་དྲུག་གི་ཚོགས་རྫོགས་ཐུབ་ཀྱི་རེད། དེ་ནས་དོན་ཚན་བཞི་པ་དེ་ལ་ཡ། དེ་ནས་ས་དང་ལམ་གྱི་རྟོགས་པ་དྲུག་རྫོགས་ཐུབ་ཀྱི་རེད། ས་དང་ལམ་ཞེས་པ་ནི་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ། ཨ་ནི་ག་རེ་ཟེར་དགོས་རེད། དེ་ནས་གྲོལ་བ་མཐར་ཕྱིན་པའི་ལམ་ཟེར་ནས། ཨ་ནི་གྲོལ་བ་མཐར་ཕྱིན་པའི་ལམ་སླེབས་དུས་སྐབས་ལ་སངས་རྒྱས་གོ་འཕང་ཐོབ་རེད། འོ་བྱས་ཙང་དེ་ནས་ས་བཅུ་ལམ་ལྔ་རྫོགས་ཐུབ་ཀྱི་རེད། དེ་ནས་དོན་ཚན་དྲུག་པ་དེ། ཡོན་ཏན་དྲུག་ཐོབ་ཐུབ་ཀྱི་རེད། ཡོན་ཏན་དྲུག་ཟེར་ན་སྐུ་གསུང་ཐུགས་ཡོན་ཏན་ཕྲིན་ལས་མཛད་པ་ཟེར་ནས་ཡོན་ཏན་དྲུག་རྫོགས་ཐུབ་ཀྱི་རེད། དོན་ཚན་བདུན་པ་དེ་དངོས་གྲུབ་དྲུག་ཡོང་གི་རེད། དངོས་གྲུབ་དྲུག་ཟེར་ན་མཆོག་གི་དངོས་གྲུབ་དང་གཅིག་ཐུན་མོང་བའི་དངོས་གྲུབ་དང་གཉིས། ཞི་བའི་དངོས་གྲུབ་དང་གསུམ། རྒྱས་པའི་དངོས་གྲུབ་དང་བཞི། དབང་གི་དངོས་གྲུབ་དང་ལྔ། དྲག་པོའི་དངོས་གྲུབ་དང་དྲུག་དེ་ལ་དངོས་གྲུབ་དྲུག་ཟེར། འོ་དེ་ཚོ་ཡིན་གྱི་རེད་ཟེར། འོ་ད་དེ་གི་ཕན་ཡོན་དེ་ཚོ་རིམ་པས་བྱས་ཏེ་འགོ་ཚུགས་ནས་ཞུ་གི། དང་པོ་དེ་ནས་འགྲོ་བ་རིགས་དྲུག་གི་སྐྱེ་སྒོ་བཀག་གི་རེད་ཟེར། ག་འདྲ་ཅིག་བཀག་གི་རེད། ཨོཾ་ཟེར་མཁན་དེ་གིས། དེ་ནས་ལྷ་ལ་སྐྱེ་བ་ལེན་ཡག་གི་སྐྱེ་སྒོ་བཀག་གི་རེད། ཨ་ནི་མཱ་ཟེར་ཡ་དེ་གིས་ཨ་ནི་ལྷ་མ་ཡིན་གྱི་སྐྱེ་སྒོ་བཀག་གི་རེད། ནུ་ཟེར་མཁན་དེ་གིས་དེ་ནས་ག་རེ་ཟེར་དགོས་རེད། མི་གི་སྐྱེ་སྒོ་བཀག་གི་རེད། པད་ཟེར་མཁན་དེ་གིས་ཨ་ནི་དུད་འགྲོ་གི་སྐྱེ་སྒོ་བཀག་གི་རེད། ཨ་ནི་མེ་ཟེར་མཁན་དེ་གིས་ཡི་དྭགས་ཀྱི་སྐྱེ་སྒོ་བཀག་གི་རེད། ཧཱུྃ་ཟེར་མཁན་དེ་གིས་དམྱལ་བ་གི་སྐྱེ་སྒོ་བཀག་གི་རེད། ཨོ་བྱས་ཙང་ད་ཡི་གེ་འབྲུ་དྲུག་དེ་གིས་འགྲོ་བ་རིགས་དྲུག་གི་སྐྱེ་སྒོ་བཀག་གི་རེད། དེ་འགྲོ་བ་རིགས་དྲུག་ལ་སྐྱེ་སྒོ་བཀག་ཚར་དུས་སྐབས་ལ་དེ་ནས་འཁོར་བ་ལ་འགྲོ་ས་མེད་མཁན་ཆགས་ཚར། འཁོར་བ་འཁོར་བ་ཟེར་དེ་ཡ་དེ་སེམས་ཅན་གྲངས་མེད་པ་ཡོད་རེད་ལབ་དེ། དེ་ཡོད་ས་དེ་ག་བ་རེད་ཟེར་ན་གནས་མི་འདྲ་བ་དྲུག་གི་ནང་ལ། མ་དག་པའི་འཇིག་རྟེན་མི་འདྲ་བ་དྲུག་ཡོད་རེད། དེའི་ནང་ལ་ཡོད་རེད། མ་དག་པའི་འཇིག་རྟེན་མི་འདྲ་བ་དྲུག་དེ། ཨོཾ་མ་ཎི་པདྨེ་ཧཱུྃ་ཟེར་མཁན་དྲུག་དེ་གིས་ལྷ་དང་མི་དང་ལྷ་མ་ཡིན་དམྱལ་བ་ཡི་དྭགས་དུད་འགྲོ་དེ། ཨ་ནི་ག་རེ་ཟེར་དགོས་རེད། མ་དག་པའི་སྐྱེ་གནས་དྲུག་ཀ་གི་སྒོ་བཀག་ཐུབ་ཀྱི་རེད་ཟེར། དེ། མ་ཎི་ཚར་གཅིག་འདོན་ན་བཀག་ཐུབ་ཀྱི་མ་རེད། ཁྲི་འདོན་ན་བཀག་ཐུབ་ཀྱི་རེད་ཟེར་དེ་འདྲའི་སྐད་ཆ་ཡོད་མ་རེད། འདི་ཞིག་བསམ་བློ་བཏང་ཤེས་ན་མ་ཎི་ཚར་གཅིག་གིས་དེ་ཚོ་སྒོ་བཀག་ཐུབ་ཀྱི་རེད་ཟེར། ཨོ་དེ་རེད། ཨོ་བྱས་ཙང་དེ་ནས་ག་རེ་ཟེར་དགོས་རེད། མ་ཎི་གི་ཕན་ཡོན་དང་པོ་དེ་དེ་རེད། མ་ཎི་ཕན་ཡོན་གཉིས་པ་དེ་ག་རེ་རེད་ཟེར་ན། ཉོན་མོངས་དྲུག་གི་སྒོ་བཀག་ཐུབ་ཀྱི་རེད། ང་ཚོ་ཨ་ནི་འཇིག་རྟེན་འཁོར་བ་ཟེར་ནས་ལབ་བསྡད་ཡ་མ་དག་པའི་གནས་ལྷ་དང་མི་དང་ལྷ་མ་ཡིན་གསུམ་བྱས། དམྱལ་བ་ཡི་དྭགས་དུད་འགྲོ་དང་དྲུག་བྱས། ཨོ་ད་འདི་གའི་དེ་ཚོ་ང་ཚོས་དཔེ་འདྲ་ཞིག་བཞག་བཞག་ན་རྒྱལ་ཁབ་མི་འདྲ་བ་དྲུག་རེད། རྒྱལ་ཁབ་མི་འདྲ་བ་དྲུག་དུ་རྒྱལ་ཁབ་སྡུག་རུས་ངན་ཚད་དྲུག་དེའི་ནང་ལ་འགྲོ་ཚར་དུས་སྐབས་ལ་དཀའ་ངལ་མ་གཏོགས་བདེ་སྐྱིད་ཁྱོན་ནས་མེད་ས་གི་བཟོ་འདྲ་པོ་ཅིག་གི་རྒྱལ་ཁབ་དྲུག་དཔེར་ན་ཆ་བཞག་ན་ཨབ་གྷ་ནི་སི་ཐན་དང་ཡུ་གོ་སི་ལ་ཝི་ཡ་དང་དེ་ནས་ག་རེ་ཟེར། སི་རི་ཡ་དང་ཨ་ཧྥི་རི་ཀ་ནང་བཞིན་ད་རྒྱལ་ཁབ་སྡུག་ཤོས་ཅིག་གི་དྲུག་བཟོ་འདྲ་ཅིག་རེད། ང་ཚོ་འཇིག་རྟེན་འཁོར་བ་གི་ག་རེ་ཟེར་དགོས་རེད། འགྲོ་བ་རིགས་དྲུག་དེ། དེ་ཚོ་ལ་འགྲོ་ཡ་དེ་ག་འདྲ་བྱས་ནས་འགྲོ་དགོས་རེད་ཟེར་ན། དེ་ག་ཚོད་ས་ཆ་སྡུག་ཅག་ཡིན་ནའང་འགྲོ་ཆོག་ཆོག་གི་ཡོད་མ་རེད། དེ་ལ་གཏོང་ཡ་དེ་ང་ཚོ་རྒྱལ་ཁབ་དེ་གའི་ནང་ག་པར་འགྲོ་ན་བི་ས་སྤྲད་དགོས་ཀྱི་འདུག་བ། འོ་བི་ས་སྤྲད་མཁན་གྱི་ལས་ཁུངས་འདྲ་བོ་དེ་དྲུག་ཡོད་རེད། འདོད་ཆགས་དེ་བཞིན་ཁོང་ཁྲོ་དང་ང་རྒྱལ་མ་རིག་ལྟ་བ་དང་ཐེ་ཚོམ་ཡིད་བདེ་དེ་རྣམས་དྲུག་ཟེར། དེ་སོ་སོ་གི་ཁོག་པའི་ནང་ལ། སོ་སོའི་ཁོག་པའི་ནང་ལོགས་ལ་དམྱལ་བ་ལ་བི་ས་སྤྲད་ས་གི་ལས་ཁུངས། དུད་འགྲོ་ལ་བི་ས་སྤྲད་ས་གི་ལས་ཁུངས། ཨ་ནི་ཡི་དྭགས་ལ་བི་ས་སྤྲད་ས་གི་ལས་ཁུངས། ལྷ་དང་མི་ལྷ་མ་ཡིན་དེ་ཚོ་ལ་འགྲོ་ཡག་གི་བི་ས་སྤྲད་ས་གི་ལས་ཁུངས་མི་འདྲ་བ་དྲུག་ཡོད་རེད། ལས་ཁུངས་མི་འདྲ་བ་དྲུག་དེ་ག་ཡོད་རེད། ང་ཚོའི་གི་ཁོག་པའི་ནང་ལོགས་ལ། དེ་ག་རེ་རེད་ཟེར་ན། འདོད་ཆགས་དང་གཅིག་ཞེ་སྡང་དང་གཉིས། གཏི་མུག་དང་གསུམ། ཁོང་ཁྲོ་དང་བཞི། ཞེ་སྡང་དང་ལྔ། དེ་ནས་ད་ལྟ་མཛོད་རྩ་བ་དང་གཞུང་ཆེན་པོ་དེ་ཚོ་ནང་ལོགས་ལ་ཐེ་ཚོམ་ཟེར་ལབ་རེད། མ་ཎི་ཕལ་ནང་ལོགས་ལ་སེར་སྣ་དེ་བཞག་ཡོད་རེད། འོ་དེ་འདྲས་ད་རེབ་གོང་མི་འདྲ་བ་དྲུག་ཡོད་རེད། དེ་འགྲོ་བ་རིགས་དྲུག་རྒྱལ་ཁབ་དྲུག་ལ་འགྲོ་ས་གི་བི་ཟ་སྤྲད་ས་ལས་ཁུངས། ལས་ཁུངས་དེའི་ནང་ལོགས་ལ་ཚོགས་གཙོ་ཟེར་དགོས་ཡོད་ན་རྒྱལ་ཁབ་ཀྱི་གཞུང་ཚབ་བཟོ་འདྲ་པོ་དེ་འདོད་ཆགས་ཁོང་ཁྲོ་ང་རྒྱལ་མ་རིག་པ་ལྟ་བ་ག་རེ་ཟེར་དགོས་རེད་དེ། སེར་སྣ་དེ་ཚོ་རེད། དེ་ཚོ་ཡོད་རེད། བྱས་ཙང་ད་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཡག་གི་ཡིག་འབྲུ་དྲུག་དེ་གིས་ང་ཚོ་འགྲོ་བ་རིགས་དྲུག་གི་རྒྱལ་ཁབ་གདུལ་བྱ་འགྲོ་ས་གི་གཞུང་ཚབ་ཁང་གི་ཨ་ནི་ལས་ཁུངས་ནང་ལ་ཡོད་པའི་བི་ཟ་སྤྲད་མཁན་གྱི་ག་རེ་ཟེར་ཨེམ་བྷ་སི་དྲུག་དེ་སྒོ་རྒྱག་འགྲོ་གི་ཡོད་རེད་ཟེར་དེ། ཨོ་ག་འདྲ་བྱས་ནས་རྒྱག་འགྲོ་གི་རེད་ཟེར་དེ་ནས། ཨོཾ་གིས་གཏི་མུག་གི་སྒོ་རྒྱག་འགྲོ་གི་རེད། དེ་ནས་མ་གིས་ཞེ་སྡང་སྒོ་རྒྱག་འགྲོ་གི་རེད། དེ་ནས་ཎི་གིས་ག་རེ་ཟེར་དགོས་རེད། སེར་སྣ་སྒོ་རྒྱག་འགྲོ་གི་རེད། དེ་ནས་པད་ཟེར་མཁན་དེ་གིས་འདོད་ཆགས་སྒོ་རྒྱག་འགྲོ་གི་རེད། ཨ་ནི་མེ་ཟེར་མཁན་དེ་གིས་ཕྲག་དོག་སྒོ་རྒྱག་འགྲོ་གི་རེད། དེ་ནས་ཧཱུྃ་ཟེར་མཁན་དེ་གིས་ང་རྒྱལ་སྒོ་རྒྱག་འོ་ད་དེ་ཚོ་གང་ག་བཀག་འགྲོ་གི་རེད། བྱས་ཙང་ང་ཚོས་བི་ཟ་སྤྲད་མཁན་གྱི་ཨེམ་བྷ་སི་ཆ་ཚང་སྒོ་རྒྱག་ཚར་དུས་ག་ལ་ད་རྒྱལ་ཁབ་དེ་ཚོ་འགྲོ་ས་གི་གོ་སྐབས་མེད་མཁན་བཟོ་ཚར་རེད། འོ་དེ་ནང་བཞིན་གྱི་ང་ཚོ་འགྲོ་བ་རིགས་དྲུག་ལ་རྒྱལ་ཁབ་དང་འདྲ་མ་ཟད་ས་གནས་གདུལ་བྱ་དྲུག་ལ་འགྲོ་ས་གི་ལས་ཁུངས་གདུལ་བྱ་དྲུག་དེ་ང་ཚོའི་ཁོག་པའི་ནང་ལ་ཡོད་ལེ། འོ་བྱས་ཙང་མ་ཎི་འབྲུ་དྲུག་གི་དེ་ནི་འོ་དེ་དྲུག་ཁ་དེ་སྒོ་རྒྱག་འགྲོ་གི་ཡོད་རེད། དེ་དྲུག་ཁ་སྒོ་རྒྱག་འགྲོ་གི་ཡོད་ཙང་ནི་ད་སྐྱེ་བ་རྗེས་མ་དེ་ནི་འཇིག་རྟེན་འཁོར་བ་མ་དག་པའི་གནས་ལྷ་དང་མི་དང་ལྷ་མ་ཡིན་དམྱལ་བ་ཡི་དྭགས་དུད་འགྲོ་དེ་ཚོ་ལ་སྐྱེ་བ་ལེན་དགོས་མ་རེད། འོ་བྱས་ཙང་དེ་ནས་ཕན་གཉིས་པ་དེ་དེ་རེད། ཕན་གསུམ་པ་དེ་ག་རེ་རེད་ཟེར་ན། ག་རེ་ཟེར་དགོས་རེད་དེ་ནས། ཕར་ཕྱིན་དྲུག་རྫོགས་འགྲོ་གི་རེད། ཕར་ཕྱིན་དྲུག་ལབ་ཡ་དེ་ང་ཚོའི་ད་དག་པའི་ཞིང་ཁམས་ལ་ཡར་འགྲོ་ས་གི་དེ་དགོས་ང་ཚོ་ག་རེ་ཟེར་དགོས་རེད། དག་པའི་ཞིང་ཁམས་དེ་ཚོ་དཔེར་ན་སྤྱན་རས་གཟིགས་ཀྱི་ཞིང་ཁམས་དང་འོད་དཔག་མེད་ཀྱི་ཞིང་ཁམས་དང་ཟངས་མདོག་དཔལ་རི་དང་ཡིད་དགའ་ཆོས་འཛིན་དང་དེ་ནས་དག་པའི་ཞིང་ཁམས་དེ་ཚོ་གི་ཨ་ནི་ཉན་ཐོས་དང་རང་རྒྱལ་དང་སངས་རྒྱས་ཀྱི་ས་ལ་ཡར་འགྲོ་ས་བྱང་ཆུབ་སེམས་དཔའི་ལམ་ཁ་ལ་ཡར་འགྲོ་ས་ལ་ཆ་རྐྱེན་དང་འདྲ་མ་སོང་ན་མི་གཅིག་ང་ཚོ་མི་གཅིག་བི་ཟ་ཞུ་ས་འགྲོ་དགོས་ཀྱི་ཡོད་ན་མི་དེ་རྐུ་མ་རྒྱག་མྱོང་མཁན་མ་རེད། ཇག་པ་རྒྱག་མྱོང་མཁན་མ་རེད། ནག་ཚོང་རྒྱག་མཁན་མ་རེད། མི་བསད་མཁན་མ་རེད་ཟེར་ཡག་གི་བཟོ་འདྲ་ཁོ་ལ་ཡ་གཅིག་ཆ་རྐྱེན་ཡག་ཚུགས་འོ་དེ་འདྲས་དྲུག་དེ་རྫོགས་འགྲོ་རེད། ཨ་ནི་སྦྱིན་པ་དང་གཅིག་ཚུལ་ཁྲིམས་དང་གཉིས། བཟོད་པ་དང་གསུམ། བརྩོན་འགྲུས་དང་བཞི། བསམ་གཏན་དང་ལྔ། ཤེས་རབ་དང་དྲུག་ལ་དེ་ལྟར་སངས་རྒྱས་ཀྱི་ས་ལ་ཡར་འགྲོ་ཡག་དང་ད་ཐར་པའི་གོ་འཕང་ལ་ཡར་འགྲོ་ཡག་གི་མེད་ཐབས་མེད་པའི་ཅ་ལག་གལ་ཆེ་ཤོས་གཅིག་གི་དྲུག་རེད། འོ་བྱས་ཙང་དེ་ཚོ་རྫོགས་ཀྱི་རེད། ཨོཾ་ཟེར་ཡ་དེ་གིས་སྦྱིན་པའི་ཕར་ཕྱིན་རྫོགས་ཀྱི་རེད། མ་ཟེར་ན་མ་ཞིག་འདས་ན་ཚུལ་ཁྲིམས་ཀྱི་ཕ་རོལ་རྫོགས་ཀྱི་ཕར་ཕྱིན་རྫོགས་འགྲོ་གི་རེད། ཎི་ཟེར་འདས་ན་བཟོད་པའི་ཕ་རོལ་ཏུ་ཕྱིན་པ་རྫོགས་རེད། པད་ཟེར་ན་བརྩོན་འགྲུས་ཀྱི་ཕ་རོལ་ཏུ་ཕྱིན་ཞུ་གི་རེད། དེ་ནས་མེ་ཟེར་ན་བསམ་གཏན་གྱི་ཕ་རོལ་ཏུ་ཕྱིན་གི་རེད། ཧཱུྃ་ཟེར་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་གི་རེད། ཨོཾ་མ་ཎི་པདྨེ་ཧཱུྃ་ཚིག་འབྲུ་དྲུག་དེ་གིས་ཕ་རོལ་ཏུ་ཕྱིན་པ་དྲུག་རྫོགས་ཐུབ་ཀྱི་རེད། འོ་དེ་ལ། ད་ཕ་རོལ་ཏུ་ཕྱིན་པ་དྲུག་གི་ཆ་རྐྱེན་དེ་ཚང་བྱས་དེའི་སྒང་ལ་ཡང་འགྲོ་བ་རིགས་དྲུག་གི་རྒྱལ་ཁབ་དང་འདྲ་མ་ཟད་ས་གནས་གདུལ་བྱ་དེ་ཚོ་ལ་ག་རེ་ཟེར་དགོས་རེད། འགྲོ་མི་དགོས་པ་བཟོ། དེ་འགྲོ་མི་དགོས་པ་བཟོ་ཡག་གི་ལམ་ཁ་གཙོ་བོ་དེ་ཡང་ཁོང་ཚོ་ལ་འགྲོ་ས་གི་ཨེམ་བྷ་སི་གི་ནང་ལོགས་ལས་ཀ་བྱེད་མཁན་འདོད་ཆགས་དད་ཆགས་ཁོང་ཁྲོ་ང་རྒྱལ་མ་རིག་ཐེ་ཚོམ་ག་རེ་ཟེར་དགོས་རེད། སེར་སྣ། དེ་ཚོ་བཀག་ཚར་བའི་རྗེས་ལ་ད་འགྲོ་ས་གཞན་དག་ལམ་ཁ་ག་བལྟས་ཡོང་དགོས་རེད་ཟེར། ང་ཚོ་དེ་རིང་ཁ་སང་འདྲ་ཞིག་ཡིན་ན་ཨ་ཧྥི་རི་ཀ་དང་ཡུ་གོ་སི་ལ་ཡ་དང་སི་རི་ཡ། དེ་ཚོ་འགྲོ་ཡག་གི་སྒོ་དེ་ཕར་བཀག་བྱས་བྱས་ནས་ད་ཨ་རི་འགྲོ་ཡག་གི་སྒོ་ཕྱེ་ན་ཡོད་ན་ཁེ་ན་ཌ་ལ་འགྲོ་ཡག་སྒོ་ཕྱེ་ཡ་ནང་བཞིན་བྱས་བྱས་ནས་ད་ཡག་དག་པའི་ཞིང་ཁམས་ལ་ཡར་འགྲོ་ས་དང་ས་དང་ལམ་གྱི་རྟོགས་པ་ལ་ཡར་འགྲོ་ཡག་གི་སྒོ་ཕྱེ་ཡག་དེ་འདྲའི་སྒོ་མི་འདྲ་བ་དྲུག་འདི་གིས་ཕྱེ་ཐུབ་ཀྱི་རེད། ད་ཡར་འགྲོ་ས་གི་ལམ་ཁ་ཡར་འགྲོ་ས་གི་ཨ་ནི་ཨེམ་བྷ་སི་དྲུག་བཙུགས་ཐུབ་ཀྱི་རེད། དེ་སོ་སོའི་ཁང་པའི་རུ་བཙུགས། ཡར་འགྲོ་ས་དེ་གང་འགྲོ། ཡར་འགྲོ་ས་གི་ལམ་ཁ་དེ་ཚོགས་ལམ། སྦྱོར་ལམ། མཐོང་ལམ། སྒོམ་ལམ། མི་སློབ་ལམ། ཨ་ནི་མཐར་ཕྱིན་པའི་ལམ་ཟེར། དབྱེ་བ་དྲུག་ཕྱེ་ནས་བཤད། ཨོ་བྱས་ཙང་མ་ཎི་འབྲུ་དྲུག་འདོན་པ་འདི་གི་ཨོཾ་ཟེར་ཡ་དེ་གིས་ཚོགས་ལམ་གྱི་རྟོགས་པ་རྙེད་ཐུབ་ཀྱི་རེད། མ་ཟེར་ན་སྦྱོར་ལམ་གྱི་རྟོགས་པ་རྙེད་ཐུབ་ཀྱི་རེད། ཎི་ཟེར་ན་ཨ་ནི་མཐོང་ལམ་གྱི་རྟོགས་པ་རྙེད་ཐུབ་ཀྱི་རེད། པད་ཟེར་ན་སྒོམ་ལམ་གྱི་རྟོགས་པ་རྙེད་ཐུབ་ཀྱི་རེད། མེ་ཟེར་ན་ཨ་ནི་ག་རེ་ཟེར་དགོས་རེད། མི་སློབ་ལམ་གྱི་རྟོགས་པ་རྙེད་ཐུབ་ཀྱི་རེད། ཧཱུྃ་ཟེར་ན་མི་སློབ་པ་མཐར་ཕྱིན་པ་རྣམ་མཁྱེན་གྱི་གོ་འཕང་རྙེད་ཐུབ་ཀྱི་རེད། བྱས་ཙང་དེ་གིས་དེ་ནས་ཕ་རོལ་ཏུ་ཕྱིན་པ་ག་རེ་ཟེར་དགོས་རེད། ཚོགས་ལམ་སྦྱོར་ལམ་མཐོང་ལམ་གྱི་ས་དང་ལམ་གྱི་རྟོགས་པ་དེ་ཚོ་རིམ་པས་བྱས་ནས་འགྲོ་ཐུབ། འོ་དེ་རྟོགས་པ་དེ་ཚོ་འགྲོ་སྟངས་དེ་དཔེ་ཆ་བཞག་ན་ང་ཚོ་འདི་ནས་ཨ་རི་འགྲོ་མཁན་འདྲ་བོ་ཅིག་ཡིན་པ་ཆ་བཞག་ན་མཐར་ཕྱིན་པ་དེ་ད་འཇིག་རྟེན་འཁོར་བའི་ཐོག་ནས་ཡག་ཤོས་དེ་ཨ་རི་བརྩི་དགོས་རེད་བ། དེ་ང་དེ་ས་ཆ་དེ་སྐྱིད་པོ་ཞིག་མེད། ཡུན་རིང་པོ་དེ་སྐྱིད་པོ་མེད་པ་དེ་ཁྱོད་ཚོ་ནང་བཞིན་མེད། ད་གོ་སྐབས་ཆེན་པོ་ཅིག་དགེ་རྒན་ཆེན་པོ་ཅིག་ནས་དེ་བསྡད་ཡོད། སེམས་པ་སྐྱིད་པོ་ཅིག་ད་ཡིན་མིན་ལ་མ་ཐུབ་པའི་ང་ཚོ་དཔེ་བཞག་ནས་ཞུ་གི། ཨོ་བྱས་ཙང་ད་ཨ་རི་བི་ས་སྤྲད་ཡག་བཟོ་འདྲ་བོ་དེ་འདི་རེད། དག་པའི་ཞིང་ཁམས་དང་དག་པའི་ཞིང་ཁམས་ལ་བི་ས་སྤྲད་ས་དེ་དེ་ག་རེ་ཟེར་དགོས་རེད། བི་ས་སྤྲད་ས་གི་ལས་ཁུངས་དེ་མ་ཎི་འདི་སྒོ་ཕྱེ་ཐུབ་ཀྱི་རེད། ཨ་རི་འགྲོ་བ་གི་བི་ས་སྤྲད་ས་སྒོ་དེ་ཡང་མ་ཎི་འདི་ཕྱེ་གི་རེད་ཟེར་ཡག་བཟོ། དཔེ་ཆ་བཞག་ན་འདི་ནས་ལ། ཨ་རི་ནས་མི་ཁ་ཤས་ཨ་བུ་དཱ་བུ་ལ་འགྲོ། མེད་ན་དུ་བེ་ལ་འགྲོ། མེད་ན་ཕ་གི་ག་རེ་ཧྥ་རན་ཧྥོར་ཊི་ཡོད། ཧྥ་རན་ཧྥོར་ཊི་ལ་འགྲོ། མེད་ན་ཕ་གི་ལོང་ཐན་སང་འགྲོ་ས་དེ་ག་རེ། འདི་འཇར་མ་ནི་གི་ནང་དུ་སྐད་གྲགས་ཆེ་ཧྥ་རན་ཧྥོར་ཊི། ཨོ་བྱས་ཙང་དེ་འགྲོ། དེ་ནས་ཕར་ཨ་རི་འཕུར་འགྲོ་བ་ནང་བཞིན་གྱི། འདི་ནས་སངས་རྒྱས་ཀྱི་གོ་འཕང་འགྲོ་བ་ལ་ཚོགས་ལམ་ལ་འགྲོ། དེ་ནས་སྦྱོར་ལམ་ལ་འགྲོ། དེ་ནས་མཐོང་ལམ་འགྲོ། དེ་ནས་སྒོམ་ལམ་འགྲོ། དེ་ནས་མི་སློབ་ལམ་འགྲོ་བྱས་ནས་དེ་ནས་རྣམ་མཁྱེན་རྒྱལ་བའི་ས་སངས་རྒྱས་གོ་འཕང་འགྲོ་གི། ཨོ་དེ་འགྲོ་བ་ནང་བཞིན་གྱི་འདི་ནས་ཕར་ལ་ཨ་བུ་དཱ་བུ་ལ་འགྲོ། དེ་ནས་ཕར་ཏུར་ཀི་གི་ཧྥ་རན་ཧྥོར་ཊི་ལ་འགྲོ། དེ་ནས་ཕར་ལ་ག་རེ་ཟེར་དགོས་རེད། དེ་ནས། ད་འཇར་མ་ནི་ནང་ཐོག་དེ་མི་རྒྱག་དེ་དེ་མང་པོ་ལས་ཚར་དེ་མི་མ་འཕྲད་གི་བྱེད། འོ་དེ་འདྲས་བྱས་ནས་བརྒྱུད་ནས་ལ་ཨ་རི་འགྲོ་བ་ནང་བཞིན་བྱས་བྱས་ནས་མ་ཎི་འདི་གི་ཨོཾ་ཟེར་མཁན་དེ་གི་ཨ་ནི་ཚོགས་ལམ་སྒོ་ཕྱེ་ཐུབ་གི་རེད། མ་ཟེར་མཁན་དེ་སྦྱོར་ལམ་སྒོ་ཕྱེ་ཐུབ་གི་རེད། ཎི་ཟེར་མཁན་དེ་གི་ཨ་ནི་མཐོང་ལམ་སྒོ་ཕྱེ་ཐུབ་གི་རེད། པད་ཟེར་མཁན་དེ་གི་སྒོམ་ལམ་སྒོ་ཕྱེ་ཐུབ་གི་རེད། མི་ཟེར་མཁན་དེ་གི་མི་སློབ་ལམ་སྒོ་ཕྱེ་ཐུབ་རེད། ཧཱུྃ་ཟེར་མཁན་དེ་མི་སློབ་ལམ་མཐར་ཕྱིན་པ་རྣམ་མཁྱེན་རྒྱལ་བའི་གོ་འཕང་གི་སྒོ་དེ་ཕྱེ་ཐུབ་གི་རེད། འོ་དེ་གི་བྱས་ཙང་མ་ཎི་གི་ཕན་ཡོན་ག་ཚད་ཆགས་སོང་བ་བཞི་པ་ཆགས་ཐུབ། དེ་ནས་ལྔ་པ་དེ་ཡོན་ཏན་དྲུག་རྫོགས་ཐུབ་ཀྱི་རེད། སངས་རྒྱས་ཀྱི་ས་ལ་ཡར་སླེབས་ཚར་བའི་རྗེས་ལ་སངས་རྒྱས་ཀྱི་ས་ལ་སྐུ་གསུང་ཐུགས་ཡོན་ཏན་ཕྲིན་ལས་མཛད་པ་ཟེར་ནས་ལྔ་ཡོད། འོ་དེ་ག་ཨོཾ་ཟེར་མཁན་དེ་གིས་སྐུ་ཡི་ཡོན་ཏན་ཡོངས་སུ་རྫོགས་ཐུབ་ཀྱི་རེད། མ་ཟེར་མཁན་དེ་གསུང་གི་ཡོན་ཏན་ཡོངས་སུ་རྫོགས་ཐུབ་ཀྱི་རེད། ཎི་ཟེར་མཁན་དེ་ཐུགས་ཀྱི་ཡོན་ཏན་ཡོངས་སུ་རྫོགས་ཐུབ་ཀྱི་རེད། ཨ་ནི་པད་ཟེར་ཡ་དེ་གིས་ཨ་ནི་ཡོན་ཏན་ཡོངས་སུ་རྫོགས་ཐུབ་ཀྱི་རེད། མི་ཟེར་ཡ་དེ་གིས་ཨ་ནི་ཕྲིན་ལས་ཀྱི་ཡོན་ཏན་ཡོངས་སུ་རྫོགས་ཐུབ་ཀྱི་རེད། དེ་ནས་ག་རེ་ཧཱུྃ་ཟེར་མཁན་དེ་གིས་མཛད་པ་གི་ཡོན་ཏན་ཡོངས་སུ་རྫོགས་ཐུབ་ཀྱི་རེད། སངས་རྒྱས་ཀྱི་ས་ལ་ཡར་སླེབས་ཚར་དུས་སྐབས་ལ་ཡོན་ཏན་མི་འདྲ་བ་དྲུག་སྐུ་གསུང་ཐུགས་ཡོན་ཏན་ཕྲིན་ལས་མཛད་པ་ཟེར་ནས་དྲུག་རོ། དེ་ཚོ་ཡོངས་སུ་རྫོགས་པ་རྫོགས་ཐུབ་ཡག་གི་ས་བོན་འདྲ་བ་དེ་ག་རེའི་ཐོག་ནས་བཞག་ཐུབ་ཀྱི་རེད་ཟེར་ན། མ་ཎིའི་ཐོག་ནས་བཞག་ཐུབ། ཚིག་ཉུང་ཉུང་ཙམ་མ་གཏོགས་ཡོད་མ་རེད། དུས་ཚོད་མང་པོ་སྤྱད་མི་དགོས་པའི་ཐོག་ནས་བསྡད་ཐུབ་ཡག་ཅིག་རེད། ཨོ་བྱས་ཙང་དེ་ཚོ་ད་མ་ཎི་གི་ཡོན་ཏན་གྱི་ཕན་ཡོན་དེ་རེད། དེ་ནས་བདུན་པ་དེ་དངོས་གྲུབ་ཀྱི་ཕན་ཡོན། དངོས་གྲུབ་ཟེར་མཁན་དེ་ལ་མཆོག་གི་དངོས་གྲུབ་ཏུ་གཅིག་བྱས། ཐུན་མོང་གི་དངོས་གྲུབ་ཏུ་གཉིས་བྱས། ཞི་བའི་དངོས་གྲུབ་ཏུ་གསུམ་བྱས། རྒྱས་པའི་དངོས་གྲུབ་ཏུ་བཞི་བྱས། དབང་གི་དངོས་གྲུབ་ཏུ་ལྔ་བྱས། དྲག་པོའི་དངོས་གྲུབ་ཏུ་དྲུག་དངོས་གྲུབ་དྲུག་ཀ་མ་ཎི་ལ་བརྟེན་ནས་ཨ་ནི་རྙེད་ཐུབ་ཀྱི་རེད། ཐོབ་ཐུབ་ཀྱི་རེད། དེའི་ནང་ནས་དང་པོ་ཨ་ནི་ཨོཾ་ཟེར་མཁན་དེ་འདོན་པ་ལ་བརྟེན་ནས་ཐུན་མོང་མཆོག་གི་དངོས་གྲུབ་ཐོབ་ཀྱི་རེད། ཨ་ནི་མ་ཟེར་མཁན་དེ་འདོན་པ་ལ་བརྟེན་ནས་ཐུན་མོང་དངོས་གྲུབ་ཐོབ་ཀྱི་རེད། ཎི་ཟེར་མཁན་དེ་འདོན་པ་ལ་བརྟེན་ནས་ཞི་བའི་དངོས་གྲུབ་ཐོབ་ཀྱི་རེད། ཨ་ནི་པད་ཟེར་མཁན་དེ་འདོན་པ་ལ་བརྟེན་ནས་རྒྱས་པའི་དངོས་གྲུབ་ཐོབ་ཀྱི་རེད། དེ་ནས་མི་ཟེར་མཁན་དེ་འདོན་པ་ལ་བརྟེན་ནས་དབང་གི་དངོས་གྲུབ་ཐོབ་ཀྱི་རེད། ཧཱུྃ་ཟེར་མཁན་དེ་འདོན་པ་ལ་བརྟེན་ནས་དྲག་པོའི་དངོས་གྲུབ་ཐོབ་ཀྱི་རེད་ཟེར་ནས་དངོས་གྲུབ་ཆེན་པོ་བརྒྱད་ཐོབ། དེའི་ནང་ལ་མཆོག་གི་དངོས་གྲུབ་ཐུན་མོང་གི་དངོས་གྲུབ་མ་རེད། མཆོག་གི་དངོས་གྲུབ་ཟེར་ན་ག་རེ་རེད། མཆོག་གི་དངོས་གྲུབ་ཟེར་ན་མི་སློབ་པའི་སངས་རྒྱས་ཀྱི་གོ་འཕང་དེ་ལ་མཆོག་གི་དངོས་གྲུབ་ཟེར། དེ་རེད། སྐུ་ཐུགས་ཟུང་དུ་འཇུག་པའི་ཟུང་འཇུག་རྒྱལ་བ་རྡོ་རྗེ་འཆང་གི་གོ་འཕང་ཐོབ་པ་ལ་མཆོག་གི་དངོས་གྲུབ། དངོས་གྲུབ་དུས་གང་ལ་འགྲོ་ས་མེད་པ་ཡིན་ཙང་ནི་མཆོག་གི་དངོས་གྲུབ། གཉིས་པ་དེ་ཐུན་མོང་གི་དངོས་གྲུབ། ཐུན་མོང་གི་དངོས་གྲུབ་ཟེར་ན་ག་རེ་རེད། འཇིག་རྟེན་དང་འཇིག་རྟེན་པ་སོགས་དང་ཐུན་མོང་གི་དངོས་གྲུབ། ཐུན་མོང་གྲུབ་པའི་གི་དངོས་གྲུབ་བརྒྱད་ལ་རལ་གྲི་དང་རི་ལི་དང་མིག་སྨན་དང་རྐང་མགྱོགས་ལ་སོགས་པའི་དངོས་གྲུབ་བརྒྱད་ལ་ཨོ་དེ་ཚོ་ཐོབ་ཐུབ་ཀྱི་རེད། དེ་ནས་གསུམ་པ་ཞི་བའི་དངོས་གྲུབ་ཟེར་ན་ག་རེ་རེད་ཟེར་ན་ནད་ཞི་བ། གདོན་ཞི་བ། བར་ཆད་ཞི་བ། ཨོ་དེ་འདྲའི་ཞི་ཡ་ལ་ཞི་བའི་དངོས་གྲུབ་ཟེར་དེ་ཐོབ་ཐུབ་ཀྱི་རེད། ཨ་ནི་རྒྱས་པ་ཟེར་ན་ག་རེ་ཟེར། ཚེ་རྒྱས་པ། བསོད་ནམས་རྒྱས་པ། དབང་ཐང་རྒྱས་པའི་དངོས་གྲུབ་དེ་ཐོབ་ཐུབ་ཀྱི་རེད། དབང་ཟེར་ན་ག་རེ་ཟེར། འཁོར་གསུམ་ཡོངས་སུ་རྫོགས་པ་སོ་སོའི་དབང་དུ་བསྡུ་ཐུབ་པ་ཡིན་པ། དེ་ནས་རྒྱུ་དང་ཅ་ལག་དཔལ་འབྱོར་ལུས་ཤེས་དབང་ཆ་དེ་ཚོ་གང་ག་སོ་སོ་ལ་ཐོབ་ཐུབ་པ་དེ་ལ་དབང་གི་དངོས་གྲུབ་ཟེར། དེ་ནས་དྲག་པོའི་དངོས་གྲུབ་ཟེར་ན་རང་གི་མི་མཐུན་ཕྱོགས་དང་བསྟན་པའི་དགྲ་བོ་བྱེད་པ་དེ་ཚོ་དགྲ་བོ་ལ་མཐུ་དང་ནུས་པ་ཐོབ་པ་དེ་ལ་དྲག་པོའི་དངོས་གྲུབ་ཟེར། འོ་ད་བྱས་ཙང་མ་ཎི་འབྲུ་དྲུག་ལ་བརྟེན་ནས་དེ་ཚོ་ཡོངས་སུ་རྫོགས་པ་ཐོབ་ཐུབ་ཀྱི་རེད། འོ་ད་དེ་ཚོ་མ་ཎི་གི་དེ་རེད། ག་རེ་ཟེར་དགོས་རེད། ཕན་ཡོན་དེ་ཚོ་མདོར་བསྡུས་བྱས་ནས་ཤེས། ངས་དེ་ཚོ་གང་ག་སྙིང་བསྡུས་བྱས་ནས་མར་ཤོད་བྲིས་ཟེར། ད་གིན་ཁ་ལག་ཟས་ཟས་དེ་ནས་དེ། ད་ང་ཚོ་ས་གནམ་གཤིས་གྲང་མོ་ཆགས་ཚར་རེད། དེ་ནས་ཁ་ལག་ཚ་པོ་ཡིན་དུས་མ་ཟ་ན་དེ་ནས་མི་ནད་པ་ཁ་ལག་གྲང་མོ་ཟ་ན་མི་གྲང་མོ་ཆགས་འགྲོ། ནད་པ་བཟོ་ཡོང་། དེ་གི་སྔོན་ལ་ཁ་ལག་ཟ་འདི་དུམ་བུ་གཉིས་བྱས་ནས་བཤད་ཆོག་གི། འོ་དེ་ཚོ་མ་ཎི་གི་ ཕན་ཡོན་རོགས་འདི་ཕྱིར་ངས་དེ་ཞུ་དགོས་ཡའི་དོན་དག་ག་རེ་ཡིན་ཟེར་ན། རྣམ་པ་ཚོ་ངས་གཙོ་བོ་ཞུ་ས་དེ་ང་ཚོ་ལས་ཀ་བྱེད་མཁན་ཞོགས་ཀས་སྔ་པོ་ནས་ཆུ་ཚོད་5་པ་ཡས་མས་ནས་ཡར་ལོངས་ནས་ལས་ཀ་བྱེད་འགྲོ་མཁན་དེ་ཚོ། ཡར་ལོངས་ནས་ཉི་མ་ཉིན་མཚན་ལས་ཀ་བྱས། ད་ངའི་མི་ཚེ་དེ་སྟོང་ཟད་འགྲོ་གི་འདུག་དྲན་མི་དགོས་པ་བྱས་ནས། མི་ཚེ་སྟོང་ཟད་མ་གཏོང་ཡ་གི་ཐབས་ལམ་གཅིག་རང་ག་རེ་ཡོད་རེད་ཟེར་ན། དུས་ཚོད་སྐར་མ་1་མ་གཏོགས་མེད་ན་དེའི་གི་ནང་ལོགས་ལ། ཞོགས་ཀས་ཡར་ལོངས་པ་དང་དེ་རིང་ང་ཤི་ཡོད་མ་རེད། ང་མ་ཤི་ཡ་དེ་འཛམ་བུ་གླིང་གི་མི་མང་60 70་དེ་ཁ་ཤས་འདུག་ལ། ང་ཚོ་བོད་རིགས་རེད། ཁོ་ཚོ་དང་མ་འདྲ་བའི་ང་ཚོ་ལ་རིག་གཞུང་གི་ཁྱད་ཆོས་ཡོད་རེད། ཆོས་ལུགས་ཀྱི་ཁྱད་ཆོས་ཡོད་རེད། བྱས་ཙང་། ངའི་མི་ཚེ་དེ་འཛམ་བུ་གླིང་གཞན་དག་མི་དང་མ་འདྲ་བ་སྟོང་ཟད་མ་འགྲོ་བ་ཅིག་བཟོ་ན་བཟོ་ཡག་གི་གོ་སྐབས་དང་ཆ་རྐྱེན་འདྲ་པོ་དང་ང་ལ་ཡོད་རེད། བྱས་ཙང་མི་ཚེ་སྟོང་ཟད་མ་འགྲོ་བའི་ཆེད་དུ་ངས་ག་རེ་བྱེད་དགོས་ཀྱི་ཡོད་རེད་ཟེར་ན། སྐྱེ་བ་ཕྱི་མ་ལ་ཕན་པའི་ལས་ཀ་ཅིག་བཟོ་ཐུབ་ཡག་གི་མི་རིགས་གཞན་དག་དང་མ་འདྲ་བའི་ང་ལ་རིག་གཞུང་ཡོད་རེད། ཡིན་ན་ཡང་ང་ལ་དུས་ཚོད་ཡོད་མ་རེད། ཡིན་རེད་དེ་དུས་ཚོད་རིང་པོ་དགོས་མ་རེད། སྐར་མ་དེ་འདྲ་གཅིག་གི་ནང་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ནས་ཚར་གཅིག་བཟླས་བཞག་ན། ཁྱེད་རང་ཉི་མ་གཅིག་གི་ནང་ལ་མི་ཚེ་འཕྲོ་བརླག་འགྲོ་ཡོད་མ་རེད། སྟོང་ཟད་འགྲོ་ཡོད་མ་རེད། ཁྱོད་ཚོ་འདི་ནང་ཉན་མཁན་དེ་ཚོ་ལ་ངས་འདི་རྩེད་མོ་བཟོ་ནས་ཕྱིན་ཏེ་བྱེད་གི་མེད། འདི་འཚོ་བ་རྣོན་པོའི་ཐོག་ནས་གཟབ་གཟབ་བྱས་ནན་ཏན་བྱས་ནས་ཞུ་གི་ཡོད། ཨོ་བྱས་ཙང་མ་ཎི་རྐང་གཅིག་བཟླས་ཞོར་དུ་ཁྱོད་ཉི་མ་གཅིག་དེ་གི་ཉིན་གང་ལ་ཁྱོད་མི་ཚེ་སྟོང་ཟད་འགྲོ་ཡོད་མ་རེད། ཨ་ནི་ས་བོན་དང་འདྲ་མ་སོང་ཆུང་ཆུང་ཅིག་བཏབ་ཚར། དེ་ལ་འབྲས་བུ་ཆེན་པོ་ག་ཚོད་སྨིན་གྱི་ཡོད་མེད་ད་གིན་ངས་སྔོན་ལ་འགྲེལ་བཤད་རྒྱག་ཡས་དེ་ཚོ་རེད། ཨོ་བྱས་ཙང་དེ་ངས་འཚོ་བ་རྣོན་པོའི་ཐོག་ནས་ཞུ་གི་ཡིན། དེ་ཚོ་ཧ་གོ་བའི་ཐོག་ནས་བསྡད་ན་ཏོག་ཙམ་དགེ་རྩ་ཡིན་ན་ཆེ་བ་ཡོང་གི་རེད། ཕན་ཐོགས་ཡིན་ན་ཆེ་བ་ཡོང་གི་རེད། བདེ་སྙིང་ཡིན་ན་དྲོ་བ་ཡོང་གི་རེད། སྤྲོ་སེམས་ཡིན་ན་ཆེ་བ་ཡོང་གི་རེད། དེ་ནས་དོན་དག་ཧ་མ་གོ་ནས་བསྡད་བསྡད་ཡ་དེ་ཚོ་དོན་དག་ཧ་གོ་མེད་ལ་མ་ལྟོས་པའི་དགེ་རྩ་ཡོད་ས་རེད། ཁ་ལག་གཅིག་གི་མིང་ཧ་མ་གོ་ན་ཁོ་ཟས་དེ་ན་གྲོད་ཁོག་རྒྱགས་དེ་ན་དེ་འགྲིག་དེ་གོ་ར་དེ། ཡིན་ན་ཡང་ཁ་ལག་དེ་གི་མིང་དེ་ཧ་གོ། འབྱུང་ཁུངས་དེ་ཧ་གོ། ཕན་ཐོགས་དེ་ཧ་གོ། ནུས་པ་དེ་ཧ་གོ་ན་མི་སེར་གི་ཡང་ཁོ་ལ་ཁྱད་ཆོས་ཅིག་སླེབས་གི་རེད་བ། ང་ཚོ་ཕ་ཡུལ་ལ་དེ་ནས་མ་ཎི་འདོན་མཁན་གི་ལ་རྨོ་དེ་ཚོ་དེ་ནས་ཆུང་ནས་མ་ཤི་བར་དུ་མ་ཎི་འདོན་མ་ཎི་འདོན་མ་ཤི་མ་ཎི་དུང་ཕྱུར་གཅིག་ནས་འདོན་ཚར་མཁན་དེ་འདྲ་ཡོད་རེད། པ་ར་ཅེ་ཁ་ལ་གོམས་ནས་ལོ་40 50་ཡར་རྒས་ཡོང་དུས་སྐབས་ལ་ཨ་ནི་ཁོང་ཚོ་ལ་འཕྲོད་བསྟེན་ཡོད་མ་རེད་བ། མི་ཚེ་གཅིག་ལ་སོ་བཀྲུ་མྱོང་ཡོད་མ་རེད། སོ་ཕར་བཞག་ཞིང་ངོ་བཀྲུ་མྱོང་ཡོད་མ་རེད། གཟུགས་པོ་བཀྲུ་མྱོང་ཡོད་མ་རེད། མི་སུ་ཡིན་ན་ཉི་མ་གཅིག་ལ་སྐུ་ཐེངས་མ་གསུམ་བཞི་བཀྲུ་ཐུབ་དགོས་རེད། ང་ཚོ་མི་རིགས་འདི་ལོ་70 80་བསྡད་ན་གཟུགས་པོ་ཁོ་རང་ཤིན་ཏུ་བཀྲུ་མྱོང་ཡོད་མ་རེད། ཁ་ཅིག་ཏུ་བཀྲུ་ཡ་ག་བཀྲུ་གི་རེད། བྱས་ཙང་འཕྲོད་བསྟེན་མེད། ཨ་ནི་སོ་བཀྲུ་ཡ་ཟེར་མཁན་ཡོད་མ་རེད། དེ་ནས་མ་ཎི་འདོན་མ་ཎི་འདོན། པ་ར་ཅེ་ལ་མ་ཎི་འདོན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 ། ལོ་40 50་རེད། དེ་ནས་སོ་པ་ར་གོག་འགྲོ་གི་ཞིག་དེ་ནས་པ་ར་ཅེ་ལ་ཁ་ལ་གང་འགྲོ་དུས་སྐབས་ལ་སོ་སོ་གཅིག་པོ་བསྡད་ནས་མ་ཎི་འདོན་གི་མེད་ན་ཁ། འདི་རེད་བསྡད་དེ་ངས་ཆ། དེ་ནས་རྒན་མོ་དེ་ཚོ་ལོ་60 70་རེད་ཟེར་དགོང་དག་ཉལ་ནས་གཉིད་ཁུག་ཚར་དུས་སྐབས་ལ་ད་དུང་ཁ་ལ་གང་ཚར་ཁོ། མི་ཚེ་ཁོ་ར་མ་ཎི་འདོན་བསྡད་དེ་མ་ཎི་དུང་ཕྱུར་གཅིག་འདོན་ཚར། དེ་ནས་ཁོ་ལ་དྲིས་ནས་རྨོ་ལགས། མ་ཎི་གི་དོན་དག་ག་རེ་རེད་ལབ། ཚིག་འབྲུ་གཅིག་ཧ་གོ་གི་མ་རེད། ཨོཾ་ཟེར་ན་ག་རེ་རེད། མ་ཟེར་ན་ག་རེ་རེད། ཚིག་འབྲུ་གཅིག་ཧ་གོ་མ་རེད། འོ་ད་དེ་ཚོ་འདོན་སྟངས་དེ་ཚོ་མ་གཞི་ཡག་པོ་རེད། འདོན་ནི་ཡག་པོ་ཞེ་དྲག་རེད། དེ་ནས་ད་རྨོངས་དད་ཤུགས་ཆེ་དྲགས་ནས་དོན་དག་ག་གེ་ཧ་མ་གོ་ནས་དེ་འདྲས་སོང་འདུག་དེ་མི་གཅིག་ལམ་ཁ་གཅིག་གི་ནང་ལོགས་ལ་པ་མིག་གཉིས་ཀ་བཙུམས་ནས་འགྲོ་འགྲོ་འགྲོ། མི་ཚེ་ཁོ་རང་འགྲོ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 ། ད་ཁྱོད་ག་ནས་སླེབས་ཡིན། ག་སླེབས་ཡོད་རེད། ཁ་ཚོ་ག་སླེབས་སོང་། དེ་རིང་ག་སླེབས་སོང་ཟེར་ན་ཁོ་ལ་བཤད་དགོས་ག་གེ་ཡོད་མ་རེད། ཁོ་མི་ཚེ་གཅིག་འགྲོ་བཞིན། འོ་དེ་དེ་ནང་བཞིན་མ་ཆགས་ཀྱི་འདུག་ཁོ་ཨོཾ་ཟེར་ན་དོན་དག་ག་རེ་རེད། མ་ཟེར་ན་དོན་དག་ག་རེ་རེད། ཎི་ཟེར་ན་དོན་དག་ག་རེ་རེད། པད་ཟེར་ན་དོན་དག་ག་རེ་རེད། མི་ཟེར་ན་ཧཱུྃ་ཟེར་ན་དོན་དག་ག་རེ་རེད། དང་པོ་དོན་དག་དེ་ཚོ་ཧ་གོ་བ་ཅིག་འགྲེལ་བཤད་དང་པོའི་དབང་དུ་བཏང་ན་འགྲེལ་བཤད་ག་རེ་རེད། གཉིས་པའི་དབང་དུ་བཏང་ན་དོན་དག་ག་རེ་རེད། གསུམ་པའི་དབང་དུ་བཏང་ན་དོན་དག་ག་རེ་རེད། དེ་བྱས། གཉིས་པ་དེ་ཕན་ཡོན་ག་རེ་ཡོད་རེད། ཨ་ནི་ཕན་ཡོན་ལ་ཡང་ཤེས་སྒོ་བཀག་པའི་ཐོག་ནས་ཕན་ཡོན་ག་རེ་ཡོད་རེད། དེ་ནས་ཉོན་མོངས་འཇོམས་པའི་ཐོག་ནས་ཕན་ཡོན་ག་རེ་ཡོད་རེད། དེ་ག་ནང་བཞིན་གྱི་དེ་ནས་ཕར་ཕྱིན་རྫོགས་པའི་ཐོག་ནས་ཕན་ཡོན་ག་རེ་ཡོད་རེད། ས་ལམ་རྫོགས་པའི་ཐོག་ནས་ཕན་ཡོན་ག་རེ་ཡོད་རེད། དངོས་གྲུབ་བརྙེས་པའི་ཐོག་ནས་ཕན་ཡོན་ག་རེ་ཡོད་རེད། ཡོན་ཏན་ཐོབ་པའི་ཐོག་ནས་ཕན་ཡོན་ག་རེ་ཡོད་རེད། དེ་ཚོ་གང་ག་སོ་སོ་གི་བློ་ལ་ངེས་པ་བྱེད། ཁྱོད་ཚོ་དེ་ཚོ་ཡོང་མཁན་དེ་ཚོ་འདི་ཚར་གཉིས་སོ་སོ་མ་ཉན། དེ་ནས་ཡང་འདི་དྲན་གསོ་བཏང་། དྲན་གསོ་གཏོང་མཁན་དེ་གཅིག་མིན་གཅིག་ཆེན་པོ་དགོས་ཀྱི་ཡོད་མ་རེད། བློ་ཆེན་བྱིས་པའི་ཁ་ལས་ཉན་ཟེར། འཇམ་མགོན་ས་སྐྱ་པཎྜི་ཏ་གིས་དྲི་ཞིམ་ཞུས་ན་རི་དྭགས་ཀྱི། ལྟེ་བ་ལས་ཀྱང་གླ་རྩི་ལེན་ཟེར། འོ་སོ་སོ་ལ་ཕན་པའི་སྐད་ཆ་ཟིག་ཡིན་ན་སྐད་ཆ་ཐག་རིང་ཐུང་ག་རེ་བཤད་གི་ཡོད་ན་འདྲ། སོ་སོ་མི་སྣང་འགྲོ་མེད་ག་འདྲ་ཟིག་ཡིན་ན་འདྲ། བཤད་མཁན་དེ་མི་ཐག་ཆོད་མེད་ག་ཚོད་ཟིག་ཡིན་ན་འདྲ། དེ་ཉན་དགོས། ཨ་ནི་མ་ལ་ཕན་ན་ཁྱི་ཚིག་ཡིན་ན་ཞུ་ཟེར། ངས་ཁྱོད་ཚོ་དེ་རིང་མ་ཎི་གི་དྲན་གསོ་ཞིག་བཏང་པས། དེ་རིང་ང་ཚོ་བསྡད་ཐེངས་རེད། དགའ་ལྡན་ལྔ་མཆོད་དེ་ཤེས་ཆགས་དེ་རིང་། དེ་ནས་དེ་ཤེས་ཚོགས་དེ་བཞག་བཞག་གི་ངས། དེ་ནས་དེ་གི་མ་ཎི་ཕན་དེ་ཚོ་ངས་ད་དུང་གསལ་པོ་ཅིག་ང་ལ་གྲ་སྒྲིག་མེད། བསྡད་ད་དེ་གྲ་སྒྲིག་གང་ཡིན་མེད། གང་དྲན་པ་ད་ག་རང་ཤེས། དེ་གི་ཚད་གི་མ་རེད། ངས་ཁ་ཐུག་དེ་མ་གཏོགས་དྲན་མ་བྱུང་། གང་དྲན་པ་དེ་ཤེས་པ་ཡིན། ད་དེ་ནས་མ་སོང་ཉིན་ནང་ནས་ཞུ་ན་ང་ཚོ་སྤྱན་རས་གཟིགས་དང་བོད་པའི་བར་གྱི་འབྲེལ་བ་ག་རེ་ཡོད་རེད། དེ་གསལ་པོ་ཅིག་ཤེས་ན་ཁྱོད་ཚོ་མ་ཎི་འགྲེལ་བ་ལ་དམིགས་བསལ་གྱི་ སྤྲོ་སྣང་སླེབས་ཀྱི་རེད། གཞན་དག་དང་མ་འདྲ་བ་མ་ཎི་དེ་ང་ཚོ་འགྲོ་བ་སེམས་ཅན་ཐམས་ཅད་ཀྱི་འདོན་དགོས་ཡ་ཞིག་ལས་དེར་དེ་ནང་ནས་ང་ཚོའི་བོད་པའི་གི་དང་དངོས་གནས་འདོན་དགོས་ཡ་ཞིག་རེད་འདུག་ཨ་བསམ་པའི་ཚོར་བ་དེ་དེ་རིང་བཤད་ན་དེ་ཚེ་ནོ་བེལ་ཞི་བདེ་གཟེངས་རྟགས་སྐབས་ལ་དངོས་གནས་བཀའ་ལ་འཚམ་པ་ཞིག་ཆགས་ཀྱི་འདུག་ཡིན་ན་དེ་རིང་མ་ཎི་གི་ཕན་ཡོན་བཤད་པ་དེ་འགྲིག་དེ་ནས་མ་སང་ཉིན་གནངས་ཉིན་དེ་ཚེ་སྤྲོ་བ་རེ་བྱུང་ན་སྤྱན་རས་གཟིགས་དང་བོད་གངས་ཅན་བོད་ཀྱི་འབྲེལ་བ་དེ་ཚོ། སྤྱན་རས་གཟིགས་ཀྱི་བྱང་ཆུབ་ཀྱི་ཐུགས་བསྐྱེད་ཚུལ། སྤྱན་རས་གཟིགས་དང་བོད་མི་རིགས་བར་གྱི་འབྲེལ་བ་གང་འདྲ་ཞིག་ཡོད་མེད་དེ་ཚོ་ཅིག་ཞུ་གི། ད་དེ་རིང་བསྟན་ཚར་བཞག་ཡོད། ཐུགས་རྗེ་ཆེ།